Voice of America ཨ་རིའི་རླུང་འཕྲིན་ཁང་གིས་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། གཟའ་ལྷག་པ་དང་པ་སངས་འཆར་ཅན་བོད་ལ་དགོང་དྲོའི་ཕྱག་ཚོད་10་པ་འཁེལ་བ་དང་རྒྱ་གར་དུ་7་དང་ཕྱེད་ཀ་འཁེལ་བའི་སྐབས་ལ་ཨ་རི་ནས་བོད་ས་ཡོངས་ལ་ཁྱབ་པ་ཐད་ཀར་བརྙན་འཕྲིན་གྱི་ལས་རིམ་ཀུན་གླེང་གི་སྔོན་འགྲོའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུ་ལ། དེ་རིང་ཆུ་བཞི་སྒང་དྲུག་ཐེ་བའི་བོད་ཀྱི་ཚོགས་སྡེ་ལྔ་ཐུན་མོང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་རྡ་རམ་ས་ལར་བརྟན་བཞུགས་བསྟར་འབུལ་ཞུས་པ་དང། བོད་དུ་རྒྱ་མིའི་ས་གནས་གཞུང་གི་ལས་བྱེད་ལས་ཡོལ་ཐོན་པ་འཐུས་ཤོར་བྱས་པ་ཚོས་སྐོར་ར་སོགས་ལ་བཅར་སྲོལ་ལ་རྒྱ་ནག་དམར་ཤོག་ཚོགས་པས་ཉེས་པ་གཏང་རྒྱུ་དང་བཅས་པའི་དམ་དྲག་བྱས་ཡོད་པ་དང། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་གཞུང་ས་ཝ་ཤིང་ཊོན་དུ་ཕེབས་འབྱོར་གྱིས་བོད་དོན་རིམ་པ་གནང་བ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་སྐབས་ཀྱི་གནས་ཚུལ་ཁག་ཅིག་གསར་འགྱུར་འདིའི་ནང་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་མུ་མཐུད་གསན་རོགས་གནང་། དེ་རིང་རྒྱ་གར་རྡ་རམ་ས་ལ་རུ་ཆུ་བཞི་སྒང་དྲུག་དང་ཤངས་དགའ་ལྡན་ཆོས་འཁོར་གླིང་དགོན་པ་དང་། བོད་མིའི་སྤྱི་མཐུན་མཉམ་འབྲེལ། སྨན་ཤོད་གོང་ཇོ་མི་མང་། འབྲུག་བཅའ་སྡོད་བོད་མི་བཅས་ཚོགས་སྡེ་ལྔ་དང་ཞབས་ཟུར་རབ་སྒང་བསོད་ནམས་དཔལ་འབྱོར་གཟིམ་ཤག་བཅས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་འདུག་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་ཞིབ་ཕྲ་གནང་གི་རེད། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85་བཞེས་པའི་སྐུ་ཡི་དགུང་སྐེག་དངོས་གཞི་འཁེལ་གྱི་ཡོད་པ་ལྟར། དེ་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་སྒེར་ཚོགས་པ་ཁག་ཅིག་ནས་མགོན་པོ་གང་ཉིད་ཀྱི་སྐུ་ཚེར་བར་ཆད་ཕྲ་མོ་ཙམ་ཡང་མི་ཡོང་བའི་ཆེད་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུ་བཞིན་ཡོད་པ་རེད། ༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་མཁས་དབང་གི་མཛད་བོར་བ་ལ་བརྟེན་ནས་ཞབས་པད་བསྐལ་པ་རྒྱ་མཚོ་ཤིན་ཏུ་བཀྲ་ཤིས། དེ་རིང་གི་བརྟན་བཞུགས་འདིའི་སྐོར་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ཁོངས་སུ་ཡོད་པའི་བོད་མི་མང་སྤྱི་འཐུས་ཚོགས་གཙོ་ཟུར་པ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལ་བཀའ་འདྲི་ཞུས་སྐབས། ད་ལྟ་ང་ཚོ་ཚོགས་པ་ལྔ་དེ་ཤངས་དགའ་ལྡན་ཆོས་གླིང་ནི་ད་ག་ནང་བཞིན་གྱི་བོད་མི་སྤྱི་མཐུན་མཉམ་འབྲེལ་ནི་འབྲུག་སྡོད་བོད་མི་ནི་སྨར་ཤོད་གོང་ཇོ་མི་མང་ནི་མདོ་ཁམས་ཆུ་བཞི་སྒང་དྲུག་དང་ནི་ང་ཚོ་གཞུང་ཞབས་ཟུར་པ་ད་འབྲེལ་ཡོད་ཅིག་འདུག་བ་ལ་ཁྱིམ་ཚང་ཅིག་འདུག་བ། དེ་བཞིན་དུ་དེ་འདྲ་གི་ཐོག་ནས་དེ་རིང་ང་ཚོ་སྐལ་བ་བཟང་པོའི་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་དངོས་སུ་བརྟན་བཞུགས་ཕུལ་ཡ་བྱུང་རེད། ཨ་ནི་ང་ཚོ་བརྟན་བཞུགས་ཀྱི་ཆོ་ག་དེ་ད་ང་ཚོ་དེ་སྨིན་གྲོལ་གླིང་གི་སྨིན་གླིང་གཏེར་ཆེན་གྱི་གཏེར་མ་རེད། དེ་འདི་སྨིན་གླིང་གཏེར་ཆེན་དུ་ད་རྒྱལ་དབང་ལྔ་པ་གཉིས་ཐུན་མོང་མ་ཡིན་པའི་ཕན་ཚུན་ཆོས་འབྲེལ་ཡོད་པ་ཅིག་དང་དེ་འདྲ་ཆགས་བསྡད་རེད། ནི་གཏེར་དེ་ཚུར་ལེན་པའི་རྗེས་སུ་གཏེར་མ་ཕབ་ས་དེ་ད་ཕོ་བྲང་པོ་ཏ་ལ་རང་ལ་མར་ཕབ་ཡོད་རེད། དེ་འདི་ད་ལྟ་ཆོ་ག་དེ་ཚེ་སྒྲུབ་འཆི་མེད་ཡང་སྙིང་ཀུན་འདུས་ཟེར་ནས་དེའི་ཐོག་ནས་ད་ང་ཚོ་སྒྲུབ་ཞག་ཉི་མ་བཞི་བྱས། ཨ་ནི་དེ་རིང་དངོས་གཞི་དང་ཉི་མ་ལྔ་བྱས་ནས་དེ་རིང་དངོས་སུ་ང་ཚོ་བསྟར་འབུལ་ཞུ་ཐུབ་པ་དེ་འདྲ་བྱུང་ཡོད་རེད། དེ་ཡང་དེ་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྡོ་རྗེ་སློབ་དཔོན་སྐྱབས་རྗེ་གྱང་ཁང་རིན་པོ་ཆེ་མཆོག་དང་ཆོས་བརྒྱུད་ཆེན་པོ་བཞིའི་གཡུང་དྲུང་བོན་བཅས་པའི་སྐུ་ཚབ་བླ་སྤྲུལ་དགེ་བཤེས་རྣམ་པས་དབུས། སེར་སྐྱ་མི་མང་སྟོང་ཕྲག་ཚང་འཛོམས་སར་མགོན་པོ་གང་ཉིད་ནས་བརྟན་བཞུགས་ཞལ་བཞེས་ཟབ་མོ་འདི་ལྟར་ཞིག་ཕེབས་སོང་། ཁྱེད་རང་ཚོས་ནི་སྨོན་ལམ་རྒྱབ་བྱས། སྨོན་ལམ་རྒྱག་ཡ་དེ་ཆེ། ད་གང་ལྟར་འདའི་དུས་ཚོད་དེ་ངས་དེ་མི་དགོས་རུ་བཤད་བྱས་འདུག་བྱེད་ཀྱི་ཡོད་རེད་པ། ད་དེ་འདྲ་ཡིན་དུས་གང་ལྟར་བོད་བསྟན་སྲིད་ཉག་ཕྲ་བོ་དེ་འདྲའི་ཞིག་གི་དུས་ཚོད་དེ། དེ་ལྟར་ང་ཚེ་རིང་པོ་ཞིག་མ་བསྡད་ན་འདི་ཁྱོན་ནས་འགྲིག་མ་སོང་བསམ་ནས་སེམས་ཤུགས་རུ་སྐྱེས་བསྡད་ཀྱི་ཡོད། སོགས་ལོ་བརྒྱ་ཕྲག་བར་དུ་འཚོ་ཐུབ་ཡག་གི་སྨོན་ལམ་རྒྱག་གི་ཡོད་ལ་ཕལ་ཆེར་འཚོ་ཐུབ་ཀྱི་རེད་ཅེས་གསུངས། ཚང་མ་ལ་བློ་བདེ་པོ་ཞིག་ཞུ་ཨ། མགོན་པོ་གང་ཉིད་ཀྱིས་འདི་ལྟ་བུའི་བརྟན་བཞུགས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་དབར་གྱི་ཐུན་མོང་མ་ཡིན་པའི་འབྲེལ་བ་མཚོན་པའི་གནད་དོན་ཞིག་ཡིན་སྐོར་ཐུགས་བརྩེ་བ་ཆེན་པོས་བཀའ་སློབ་འདི་ལྟར་ཞིག་གནང་སོང་། ད་དེ་རིང་འདིར་ཆ་བཞག་ནས་ཁྱེད་རང་ཚོ་དེ་ད་གང་ལྟར་ལྷག་བསམ་གཅིག་ཏུ་དཀར་བའི་ཐོག་ནས་འདིར་བརྟན་བཞུགས་གནང་བཞིན་འདུག་ས་རེད། འདི་གིས་བོད་རྒྱ་ཆེ་མི་མང་གི་དད་པ་དམ་ཚིག་གཡོ་མེད་པ་འདི་མཚོན་གྱི་ཡོད་རེད། རྒྱ་མི་གུང་ཁྲན་གྱི་སྟོབས་ཤུགས་འདི་གོ་མཚོན་ཐོག་ནས་ཡོང་གི་ཡོད་རེད། ང་ཚོའི་སྟོབས་ཤུགས་འདི་བདེན་པའི་ཐོག་ནས་ཡོང་གི་ཡོད་རེད། ཁོ་རིམ་པས་རིམ་པས་ཀྱིས་བདེན་པའི་སྟོབས་ཤུགས་འདི་ཤུགས་ཆེ་གི་རེད་མ་གཏོགས་གོ་མཚོན་གྱི་སྟོབས་ཤུགས་འདི་ཤུགས་ཆེ་གི་མ་རེད། ཤེས་སོང་ང་། མཛད་སྒོ་གྲུབ་རྗེས་མང་ཚོགས་ཚོས་དེ་རིང་གི་ཞལ་བཞེས་འདི་ལྟར་ཐོབ་པའི་རྟེན་འབྲེལ་གྱི་དགའ་སྟོན་ཆེད་ཞབས་གཞས་འཁྲབ་སྟོན་སོགས་ཀྱང་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། བོད་དུ་རྒྱ་མིའི་ས་གནས་གཞུང་གི་ལས་བྱེད་ཁོངས་ནས་རྒས་ཡོལ་དང་ལས་ཡོལ་ཐོན་པ་ཚོས་རང་རིགས་ཀྱི་ཕ་མེས་ཀྱི་ལུགས་སྲོལ་བཞིན་ཞག་སྐོར་ལ་ཕེབས་སྲོལ་ལ་རྒྱ་ནག་གཞུང་གིས་དོ་སྣང་བྱས་ཏེ། རྒྱ་མིའི་དམར་ཤོག་ཚོགས་པས་ཉེ་ཆར་བཀག་སྡོམ་བྱས་པ་ནི། རྒྱ་ནག་རང་ཉིད་ཀྱི་ཆོས་དད་རང་དབང་གི་དམ་བཅའ་རྡོག་རོལ་བཏང་བར་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཁ་ས་སྐྱོན་བརྗོད་གནང་སོང་། བོད་ཀྱི་གནས་ཚུལ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པར་ཕྱག་སོན་བྱུང་བའི་ཡིག་ཆ་དང་གནས་ཚུལ་ཁ་གསལ་ཡོངས་གྲགས་གནང་གསལ་ལ། ཉེ་ཆར་འདི་ལོ་2019ཕྱི་ཟླ་8པའི་ཚེས་ཤར་ཙམ་ཞིག་ལ་རྒྱ་མིའི་དམར་ཤོག་ཚོགས་པས་བརྡ་ཁྱབ་ཞིག་བཀྲམ་ནས། བོད་རང་སྐྱོང་ལྗོངས་ཞེས་པའི་བོད་སར་བཙུགས་པའི་རྒྱ་མིའི་གཞུང་གི་ལས་ཁུངས་ཁག་དང་། རྒྱ་མིའི་དམར་ཤོག་ཚོགས་པའི་ས་གནས་ལས་ཁུངས་ཁག་གི་རྒས་ཡོལ་དང་ལས་ཡོལ་ཞུས་པའི་ལས་བྱེད་ཟུར་པའི་འགན་འཛིན་ཚོས། ཕྱི་ཟླ་8པའི་ཚེས་18ཀྱི་ཉིན་གུང་གི་ཆུ་ཚོད་12དང་ཕྱེད་ཀའི་སྔོན་ཚུད་ལ། ཐོ་གཞུང་ཞིག་གོང་རིམ་ལ་རྩིས་སྤྲོད་དགོས་པ་དང་། ཐོ་གཞུང་དེའི་ནང་ལ་ལས་བྱེད་ལས་ཡོལ་དང་རྒན་ཡོལ་རྣམས་ནས་བོད་མི་རིགས་ཀྱི་ངོ་བོའི་ཐུན་མོང་མ་ཡིན་པའི་ཕྱག་འཚལ་སྐོར་འཆམ་ནས་ཞག་སྐོར་ལ་ཕེབས་མཁན་ཡོད་ཚེ། ཁོང་རྣམས་ལ་ཉེས་ཆད་གཏང་རྒྱུར་ཁོང་ཚོའི་མཚན་རྣམས་ཐོ་གཞུང་དེའི་ནང་ལ་རྩིས་སྤྲད་དགོས་པའི་བརྡ་ཁྱབ་བཏང་ཡོད་པ་རེད་འདུག། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་འགན་འཛིན་སོ་ཕི་རི་ཅར་སན་གྱིས། རྒྱ་ནག་གཞུང་གི་སྐྱོན་བཏོན་གནང་གསལ་ལ། རྒྱ་ནག་གཞུང་ནི་བོད་པའི་ཆོས་ཕྱོགས་ཀྱི་རྣམ་པ་ཐམས་ཅད་སྟངས་འཛིན་བྱེད་པར་ཞུགས་ནས་ཐ་ན་རང་གི་མི་ཚེ་རྒྱ་ནག་གཞུང་གི་སྲི་ཞུར་ཞུགས་པའི་མི་རྣམས་ཀྱང་ཐར་པ་བཏང་གི་མི་འདུག་ཞེས་གསུངས་བཞག། འདས་པའི་དུས་སུ་རྒྱ་མིའི་ས་གནས་གཞུང་དེ་ཚོའི་བོད་པ་ལས་བྱེད་ལས་ཡོལ་དང་རྒས་ཡོལ་གྱིས་རྒྱ་གར་ལ་གནས་མཇལ་དང་བོད་ཀྱི་བླ་ན་མེད་པའི་འདི་ཕྱི་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་གི་གསུང་ཆོས་སོགས་ལ་བཅར་བ་ཚོ་བོད་ལ་མྱུར་དུ་ལོག་དགོས་པ་དང་བོད་ལ་ལོག་ཕེབས་པ་དང་བོད་མི་དེ་དག་ལ་རྒྱ་མིའི་སློབ་གསོའི་བཙོན་རར་བཅུག་པ་དང་། ལས་ཡོལ་གྱི་ཐོབ་ཐང་འདྲ་མིན་ཉུང་དུ་བཏང་བ་ཡང་ན་མེད་པ་བཟོས་ཏེ་ཉེས་ཆད་བཏང་པའི་ད་ལྟ་དང་མ་འོངས་ཀྱི་དྲག་གནོན་རྒྱ་ཆེ་བྱུང་ཡོད་པ་རེད། རྒྱ་ནག་གིས་དབང་བསྒྱུར་བྱས་པའི་ཁྱོན་དུ་དམར་ཤོག་ཚོགས་པའི་ཚོགས་མི་རྣམས་ཆོས་ཕྱོགས་ཀྱི་བྱ་བར་ཞུགས་མི་ཆོག་པའི་བཀག་སྡོམ་ཡོད་པ་དང་། འོན་ཀྱང་དམར་ཤོག་ཚོགས་མི་ཏང་ཡོན་ཟེར་བ་དེ་མིན་པ་ཚོ་ལ་དེ་འདྲའི་གཞུང་འབྲེལ་གྱི་བཀག་སྡོམ་ཡིག་ཐོག་མེད་པ་རེད་འདུག། བོད་རང་སྐྱོང་ལྗོངས་སོགས་པའི་བོད་དུ་རྒྱ་མིའི་ལས་ཁུངས་ཁག་གི་ལས་བྱེད་ཁག་ཅིག་ནི་དམར་ཤོག་ཚོགས་པའི་ཁོངས་མི་ཏང་ཡོན་ཞེས་པ་མིན་པ་རེད། བོད་དུ་བཙུགས་ཡོད་པའི་ས་གནས་རྒྱ་མིའི་གཞུང་དེ་དག་གི་ལས་ཡོལ་ལས་བྱེད་ཚོ་ལ། བོད་མི་རིགས་ཀྱི་ངོ་བོའི་ཁྱད་ཆོས་ཅན་གྱི་ཆོས་ཕྱོགས་ཀྱི་ལོ་རེའི་དུས་ཆེན་དང་ཆོས་འབྲེལ་སོགས་པར་མཉམ་ཞུགས་མི་ཆོག་པའི་བཀོད་པ་བྱུང་སྲོལ་ཡོད་ཀྱང་། བཀག་སྡོམ་དེ་ཚོ་ཡིག་ཐོག་དཀོན་པོ་ཡིན་པ་རེད། ད་ལོའི་ཕྱི་ཟླ་8པའི་བརྡ་ཁྱབ་དེའི་ནང་དུ་བཀོད་པ་ནི། བོད་དུ་བཙུགས་པའི་རྒྱ་མིའི་གཞུང་གི་ལས་ཡོལ་དང་རྒས་ཡོལ་ལས་བྱེད་ཀྱིས་དེང་སང་སྐོར་ར་ལ་ཕེབས་པ་ནི་གྲངས་མེད་དང་རྒྱ་ཆེར་ཁྱབ་འདུག་ལ། རྒྱ་མི་དམར་ཤོག་ཚོགས་པའི་ལས་ཐོག་ཚོགས་མི་ཏང་ཡོན་ཡིན་པའི་བོད་རིགས་ཀྱིས་ཀྱང་སྦས་གསང་མེད་པ་དང་ཆེས་སྦས་གསང་ངང་ལ་སྐོར་ར་ལ་ཕེབས་པ་འདུག་པས། ཁོང་རྣམས་ལ་ཉེས་ཆད་གཏོང་རྒྱུར་མིང་ཐོ་རྩིས་སྤྲོད་དགོས་པ་བཀོད་དེ་དམ་དྲག་དམིགས་བསལ་གསལ་པོར་ད་ལན་བཀོད་ཡོད་པ་རེད་འདུག། བོད་དུ་རྒྱ་མིའི་ས་གནས་གཞུང་དེ་ཚོའི་ལས་ཡོལ་ལས་བྱེད་ཟུར་པས། བོད་མི་རིགས་ཀྱི་ངོ་བོའི་ཁྱད་པར་ཅན་གྱི་ཆོས་ཕྱོགས་ཀྱི་བྱ་བར་ཞུགས་མི་ཆོག་པའི་བཀག་སྡོམ་གྱི་ད་ལན་གྱི་བརྡ་ཁྱབ་ནི། འདི་ལོའི་སྤྱི་ཟླ་6པ་ཙམ་ནས་འགོ་བཙུགས་པའི་རྒྱ་མི་དམར་ཤོག་ཚོགས་པའི་སྒྲིག་གཞིའི་སྲུང་སྐྱོབ་ལས་དོན་ཁག་ནས། ཞི་ཅིན་ཕིང་གི་ལྟ་གྲུབ་འོག་ཐོག་མའི་བསམ་འདུན་མ་བརྗེད་པར་འགན་འཁྲི་བློ་ལ་བརྟན་པོར་འཆང་ཟེར་བའི་ལས་དོན་གྱི་ཆ་ཤས་ཤིག་ཡིན་པ་རེད་འདུག། སྤྱི་ཟླ་7པའི་ནང་ལ་ཀྲུའུ་ཝེ་ཆུང་གིས་བོད་ལ་པེ་ཅིན་གཞུང་གི་ཞིབ་འཇུག་ལྟ་སྐོར་ཞིག་སྣེ་ཁྲིད་པའི་དུས་ལ། ལས་ཡོལ་གཞུང་ཞབས་ལ་དམ་དྲག་མ་བྱས་ནས་ཞེས་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚོ་ལ་སྐྱོན་བརྗོད་བྱས་པའི་གནས་ཚུལ་འདུག། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་འགན་འཛིན་སོ་ཕི་རི་ཅར་སན་གྱིས་གསུངས་པར། རྒྱ་མིའི་རྩ་ཁྲིམས་ཀྱི་དོན་ཚན་36གྱི་ནང་ལ་རྒྱ་ནག་མི་དམངས་སྤྱི་མཐུན་གྱི་མི་སེར་ཚོས་ཆོས་དད་རང་དབང་ལོངས་སྤྱོད་ཆོག་པའི་ཐོབ་ཐང་གསལ་པོར་ཡོད་པ་མ་ཚད། ཆོས་དད་རང་དབང་གོང་དུ་བཀུར་རྒྱུར་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཆིངས་ཡིག་ཁ་ཤས་བཞག་ཡོད་པས། བོད་དུ་བོད་མི་རིགས་ཀྱི་གཞི་རྐང་གི་ཐོབ་ཐང་བེད་སྤྱད་པ་ལ་ཉེས་ཆད་གཏང་རྒྱུ་དེ་ལྟར་རྒྱ་ནག་གཞུང་གིས་འཕྲལ་དུ་ཕྱིར་འཐེན་དགོས་པ་སྐུལ་མ་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་གཞུང་ས་ཝ་ཤིང་ཊོན་ལ་ཕེབས་འབྱོར་གྱིས་ཨ་རིའི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་སོགས་པར་བོད་དོན་སྤེལ་གནང་པ་དང་། མདང་དགོང་ཝ་ཤིང་ཊོན་ཁུལ་དུ་བོད་པའི་སྤྱི་མཐུན་ཚོགས་པས་གསོལ་སྟོན་འབུལ་ལམ་དང་བཅས་བོད་མི་རྣམས་ལ་མཇལ་འཕྲད་གནང་བར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྤྱན་འདྲེན་གནང་གི་ཡོད། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཁ་སང་ཕྱི་ཟླ་9པའི་ཚེས་12ཉིན་ཨ་རིའི་རྒྱལ་སའི་མངའ་ཁུལ་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པས་མགྲོན་འབོད་ཞུས་པ་བཞིན་ཁུལ་དེའི་སྤྱི་ཁང་དུ་ཕེབས་ཏེ་བོད་མི་ཚོར་བཀའ་སློབ་དང་དྲི་བ་དྲིས་ལན་གནང་སོང་། ཐོག་མར་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་སྒྲོན་མགོན་རབ་ལགས་ནས་འཚམས་འདྲིའི་གཏམ་བཤད་གནང་བ་དང་སྦྲགས་ཚོགས་པའི་ལས་བསྡོམས་རོབ་ཙམ་སྙན་སྒྲོན་ཞུས། དེ་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐེངས་འདིའི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་བསྒྲུབས་ཟིན་པའི་ལས་གཞི་ཁག་ཅིག་སྒྲོག་སྦྱང་གནང་། དཔལ་ལྡན་སྲིད་སྐྱོང་མཆོག་ནས་ཁུལ་དེའི་བོད་མི་ཚོས་ལོ་མང་རིང་སྐུ་ངལ་མང་པོ་བསྐྱོན་པའི་རྗེས་སུ་མཐར་སྤྱི་ཁང་དེ་ལེགས་པར་གྲུབ་པར་བསྔགས་བརྗོད་གནང་སོང་། རྒྱལ་སའི་མངའ་ཁུལ་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ནི་བོད་མི་300ཙམ་གྱིས་གྲུབ་པའི་སྤྱི་ཚོགས་ཤིག་ཡིན་པ་དང་། ཁུལ་དེའི་སྤྱི་ཁང་དུ་རྒྱུན་དུ་ནས་ཚོགས་འདུ། གཞས་སྣ་འཁྲབ་སྦྱོང་། དེ་བཞིན་སྤྱི་པའི་ལས་དོན་མང་དག་ཞིག་སྤེལ་དང་སྤེལ་མུས་ཡིན་པ་རེད། ད་རེས་ད་དཔལ་ལྡན་བོད་མིའི་སྒྲིག་འཛུགས་སྐུ་ངོ་སྲིད་སྐྱོང་མཆོག་ང་ཚོ་དེ་དེ་རིང་ཡར་ཕེབས་སྒུག་ཞུས་བྱས་ནས་ང་ཚོ་དེ་གྲ་སྒྲིག་བྱས་ཨ་ནི་སྲིད་སྐྱོང་མཆོག་ནས་བཀའ་སློབ་གནང་ཡ་དང་ཨ་ནི་ད་ང་ཚོའི་གི་དམིགས་ཡུལ་ལྟེ་བ་དེ་ང་ཚོ་དེ་རྒྱལ་སའི་མངའ་ཁུལ་ཡོད་མཁན་བོད་མི་བོད་རིགས་འདི་གས་ཀྱི་ད་ཅིག་བོད་རིགས་སྤྱི་མཐུན་ཚོགས་པའི་ཐོག་ནས་ང་ཚོ་ད་ སྤྱི་ཁང་འདི་འདྲའི་ཅིག་གི་ཐོག་ནས་ང་ཚོ་མཉམ་འཛོམས་བྱེད་ཡ་དང་། ད་ག་ནང་བཞིན་གྱི་རིག་གཞུང་འཕེལ་རྒྱས། སྐུ་ཕྱྭའི་ཞབས་རིམ་ལ་སོགས་པ་ད་གང་བྱས་འདི་གས་ད་ང་ཚོ་ད་རིང་རྩ་བ་འདྲ་ཚུགས། ཁང་པ་ཅིག་ཉོས་ནས་རྩ་བ་འདྲ་ཚུགས་ཡོད་དུས། ད་ལྟ་དེ་བོད་མིའི་སྒྲིག་འཛུགས་སྐུ་ངོ་སྲིད་སྐྱོང་མཆོག་ཕེབས་ཡ་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་འདི་ང་ཚོས་ད་ངོས་འཛིན་བྱེད་ཀྱི་ཡོད། ད་ད་ལྟ་དཔལ་ལྡན་སྲིད་སྐྱོང་དེ་བྱང་ཨ་རི་གི་ས་ཆ་ད་ལྟ་གཙོ་བོ་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་ཡ་ད་ཨ་རིའི་གཞུང་ལ་2002ལོ་གི་ད་བོད་དོན་གི་ད་ལྟ་སྲིད་བྱུས་དེ་ད་ཡར་བསྐྱར་གསོ་ལྟར་མ་སོང་ན་དེ་གལ་ཆེ་དུས་གཙོ་བོ་དེ་ད་ལྟ་བདུན་ཕྲག་གཅིག་རིང་ལ་དེ་ཕེབས་ཡོད་རེད། དེ་དང་མཉམ་དུ་ལ་ད་ལྟ་རྒྱལ་སྲིད་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་གི་ནི་དཔལ་ལྡན་སྲིད་སྐྱོང་ད་ལྟ་འདི་རྒྱལ་སྲིད་མངའ་ཁུལ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་གསར་བ་ད་ལོ་གཟིགས་ཚར་ཟིན་དུས་དེ་ལ་ཡ་གདན་འདྲེན་ཞུས་བྱས་ནས་མི་མང་ལ་བཀའ་སློབ་ལམ་སྟོན་གནང་རོགས་ཟེར་ཡ་ཞུས་པ་ནི་དེ་རིང་སྐུ་ངོ་དཔལ་ལྡན་སྲིད་སྐྱོང་དེ་ཕེབས་བྱས་ནས་ད་མི་མང་ལ་ད་ལྟ་བཀའ་སློབ་གནང་བསྡད་འདུག་ཨ་ནི་སྤྱིར་བཏང་ད་དཔལ་ལྡན་སྲིད་སྐྱོང་ད་ལྟ་བྱང་ཨ་རིའི་ནང་རེད། རྒྱ་གར་བལ་ཡུལ་འབྲུག་བོད་པའི་གཞིས་ཆགས་དེ་འདུས་སྡོད་ས་གནས་ཡོངས་རྫོགས་དེ་ཚོ་ཕེབས་ཡོད་དུས་ད་རིང་དེ་ད་རྒྱལ་སྲིད་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་གསར་བ་ཉོ་བ་དང་སྐུ་ངོ་སྲིད་སྐྱོང་ཐེངས་དང་པོ་ཕེབས་པ་གི་དེ་རིང་དེ་ཨ་ནི་གནད་འགག་ཆེན་པོ་འདྲ་བོ་ཅིག་ཆགས་བསྡད་འདུག་བསམ་གྱི་འདུག་དཔལ་ལྡན་སྲིད་སྐྱོང་མཆོག་དེ་རིང་རྒྱ་གར་རྡ་རམ་ས་ལའི་ཕྱོགས་སུ་ཕྱིར་ལོག་ཕེབས་རྒྱུ་ཡིན་པ་རེད་འདུག་ད་ལོ་ནས་བཟུང་ལོ་ལྟར་ཕྱི་ཟླ་9པའི་ཚེས་11ནི་བོད་ཀྱི་གསོ་བ་རིག་པའི་ཉིན་མོར་སྲུང་བརྩི་གནང་རྒྱུའི་དབུ་འབྱེད་མཛད་སྒོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆེད་ཕེབས་དང་བཅས་གཟའ་འཁོར་འདིར་གནང་བ། ལྡི་ལི་ནས་བསྟན་འཛིན་ནོར་བཟང་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་གོ་སྒྲིག་འོག་ཁེ་ཉིན་རེས་གཟའ་ལྷག་པ་སྟེ་སྤྱི་ཟླ་9པའི་ཚེས་11ཉིན་རྒྱལ་ས་ལྡི་ལིའི་IICབསྟི་གནས་ཁང་དུ་རྒྱ་གར་དབུས་གཞུང་ཨ་ཡུཤ་སྲོལ་རྒྱུན་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་སྐུ་ཞབས་པར་མོད་ཀུ་མར་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གདན་ཞུས་ཐོག་ནས་གསོ་བ་རིག་པའི་ཉིན་མོ་ཐེངས་དང་པོ་སྲུང་བརྩི་ཞུས་གནང་ཡོད་པ་རེད། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་རག་རྡོ་བློ་བཟང་བསྟན་འཛིན་ལགས་ནས་སྐུ་མགྲོན་དང་ཕྱི་ནང་ནས་ཕེབས་པའི་ཚོགས་མི་སྨན་པ་རྣམས་ལ་འཚམས་འདྲིའི་གསུང་བཤད་གནང་བའི་ཁྲོད། དུས་ཚིགས་འདི་སྲུང་བརྩི་ཞུ་དགོས་དོན་གཙོ་བོ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་གསོ་བ་རིག་པའི་ལུང་རྟོགས་ཀྱི་བསྟན་པ་མི་ཉམས་གོང་འཕེལ་ཆེད་དུ་ཡིན་པ་གསུངས་ཡོད། རང་རང་སོ་སོའི་རྒྱུད་ཀྱི་གསོ་བ་རིག་པའི་ལུང་རྟོགས་ཀྱི་བསྟན་པ་ཟེར་ནས་ང་ཚོ་གསོ་བ་རིག་པ་ལུང་གི་བསྟན་པ་དེ་ད་སློབ་གྲྭ་ཚོ་ལ་ཡ་སློབ་སྦྱོང་སྤྲད་ཡ། ཨ་ནི་ཅིག་ཚོ་གསོ་བ་རིག་པ་ཤེས་འདོད་ཡོད་མཁན་སློབ་གྲྭ་གི་སྨན་ཁྱེར་བསྡད་པ་ནན་པ་ཡིན་ན་ཡང་། དམིགས་བསལ་སྐུ་མགྲོན་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ནས་བོད་ཀྱི་གསོ་བ་རིག་པའི་ཐོག་ནས་ད་བར་ལོ་ངོ་བརྒྱ་ཕྲག་ནས་རླབས་ཆེན་གྱི་ཕན་ཐོགས་བསྒྲུབས་ཡོད་པ་ཆེ་བསྟོད་བསྔགས་བརྗོད་དང་། ད་དུང་ཡང་མུ་མཐུད་ལས་དོན་རྒྱ་སྐྱེད་གནང་རྒྱུ་ཤིན་ཏུ་ནས་གལ་ཆེ་ཡིན་པ་ལམ་སྟོན་གནང་ཡོད། ང་རང་ཚོ་བཅའ་ཁྲིམས་ནང་ལ་གསལ་བསྡད་ཡོད་རེད། ཁྱད་པར་བོད་ཀྱི་གནའ་བོའི་སྨན་གྱི་ལག་ལེན་དང་སྨན་སྦྱོར། བོད་ཀྱི་གསོ་རིག་དང་དེང་རབས་ཀྱི་གསོ་རིག་དབར་ཕན་ཚུན་གོ་བསྡུར་དང་ཉམས་ཞིབ་ཡར་རྒྱས་གཏོང་རྒྱུ་ཟེར་དེ་རེད། ལྷག་པར་དུ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་དུས་ཚིགས་འདིའི་ཐོག་ནས་རྒྱ་གར་གཞུང་གི་སྐུ་མགྲོན་སྐུ་ཞབས་པར་མོད་ཀུ་མར་མཆོག་བརྒྱུད་དབུས་གཞུང་ནས་གསོ་བ་རིག་པའི་སློབ་སྟོན་པ་ཞིག་བསྐོ་གཞག་དང་། རྒྱ་གར་དབུས་གཞུང་སྨན་གྱི་ལྷན་ཚོགས་སུ་གསོ་བ་རིག་པའི་འཐུས་མི་ད་ལྟ་གཅིག་ལས་མེད་སྟབས། གྲངས་ཀ་མང་དུ་གཏོང་གནང་ཡོང་བའི་འབོད་སྐུལ་གསོལ་འདེབས་ཡང་ཞུས་ཡོད་པ་རེད། Shri Pathak ji is here with us. I wish to request that Sowa Rigpa advisor in the Ministry of Ayush need to be appointed. མཛད་སྒོའི་སྐུ་མགྲོན་གཙོ་བོ་སྐུ་ཞབས་པར་མོད་ཀུ་མར་མཆོག་ནས་ཉེ་ཆར་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ནས་གསོ་བ་རིག་པའི་སྐོར་ལ་གླེང་སློང་གནང་བ་ཙམ་མ་ཟད། གསོ་བ་རིག་པའི་གོང་འཕེལ་ཐོག་ལ་བཀའ་གནང་ཡོད་པའི་སྐོར་ལ་གསུངས་གནང་བ་དང་། ལྷག་པར་དུ་ད་རེས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་གསོལ་འདེབས་ཞུས་པ་ལྟར། གཞུང་འབྲེལ་ཨ་ཡུཤ་ཚན་པའི་ངོས་ནས་ཐུགས་ཞིབ་གནང་རྒྱུ་ཡིན་ཞེས་གསུངས་ཡོད། Creation of a post of advisor Sowa Rigpa, we will, ministry will certainly look into it and གཞན་ཡང་མཛད་སྒོ་དེའི་ཐོག་ནས་སྐུ་བཅར་བླ་སྨན་པ་ཚེ་དབང་རྟ་མགྲིན་ལགས་ཀྱིས་ད་བར་ལོ་ངོ་40ལྷག་རིང་རླབས་ཆེན་གྱི་བྱས་རྗེས་ལ་ལྷན་ཚོགས་ཀྱི་ཆེ་བསྟོད་གཡུ་ཐོག་གཟེངས་རྟགས་ཀྱང་འབུལ་ལམ་ཞུས་ཡོད་པ་རེད། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་སྤྱི་ཟླ་9པའི་ཚེས་11ཉིན་གསོ་བ་རིག་པའི་ཉིན་མོ་སྲུང་བརྩི་དང་བསྟུན་ནས། འདི་སྐབས་ལྡི་ལི་བོད་ཁང་དང་IICབསྟི་གནས་ཁང་དུ་འགྲེམས་སྟོན་དང་། རིན་མེད་སྨན་སྒར་གྱི་མཐུན་འགྱུར་གོ་སྒྲིག་གནང་སོང་བ་དང་། ཁ་སང་ཕྱི་ཚེས་12ཉིན་ཕྱི་ནང་ནས་ཕེབས་པའི་ལྷན་ཚོགས་ཀྱི་ཚོགས་མི་སྨན་པ་རྣམ་པས་རྒྱལ་ཡོངས་ཚོགས་ཆེན་ཐེངས་དྲུག་པ་འཚོགས་ནས་སྐབས་དྲུག་པའི་ཚོགས་མི་འོས་འདེམས་བཅས་གནང་ཡོད་པ་རེད། རྒྱ་གར་གཙོས་ཨུ་རུ་སུ་དང་ཤྲི་ལང་ཀ། འཇར་མ་ནི། ཧྥ་རན་སི་དང་ཨ་རི་སོགས་སུ་གཞུང་འབྲེལ་ཚོགས་བཅར་ཞུས་པ་དང་། དེ་བཞིན་ལྷན་ཚོགས་དང་ས་གནས་འབྲེལ་མཐུད་པ། དེ་བཞིན་ས་གནས་སྨན་པ་བཅས་ནས་མི་མང་དང་སློབ་གྲྭ་ཁག་ཏུ་ཁྱོན་འཕྲོད་བསྟེན་གཏམ་བཤད་གྲངས་དགུ་དང་། གཞི་རྩའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་འདི་ནི་ཕྱི་ལོ་2004ལོར་གསོ་བ་རིག་པའི་རིག་གཞུང་དང་ལག་ལེན་མི་ཉམས་རྒྱུན་འཛིན་སོགས་དམིགས་ཡུལ་དོན་ཚན་ལྔ་ཡི་འོག་ནས་གསར་འཛུགས་གནང་ཡོད་པ་དང་། ད་ལྟའི་ཆར་ཚོགས་མིའི་ཁོངས་སྨན་པ་མཚན་ལྡན་502དང་སློབ་གཉེར་ཁང་ལྔ་བཅས་འདུག་གནས་ཚུལ་མཁོ་འདོན་ཞུ་མཁན་རྒྱལ་ས་ལྡི་ལིར་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་42པ་སུད་སི་གི་གྲོང་ཁྱེར་ཇི་ནི་ཝར་འཚོགས་བཞིན་ཡོད་སར། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་བོད་ནང་ལ་རྒྱ་ནག་གཞུང་གིས་བོད་མི་གར་སོང་ཆ་མེད་བཟོས་པ་དང་འཛིན་བཟུང་བཙོན་འཇུག་བྱས་པ་རྣམས་གང་དུ་ཡོད་མིན་ཇི་ལྟར་ཡོད་མིན་ཤེས་རྟོགས་དགོས་པའི་དགོས་འདུན་དང་། ཡར་ཆེན་སྒང་སོགས་པའི་བོད་ཀྱི་སངས་རྒྱས་པའི་བསྟི་གནས་ལ་གཏོར་བཤིག་རྒྱ་ཆེ་ཐེབས་པས། རྒྱ་ནག་གིས་བོད་དུ་ཡར་རྒྱས་འཛུགས་སྐྲུན་ལས་དོན་ཁག་གི་དམིགས་ཡུལ་སྐོར་ལ་བོད་མིའི་སྒྲིག་འཛུགས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་སོགས་པས་གཟའ་ལྷག་པར་ཐུགས་འཚབ་དང་གླེང་སློང་གནང་འདུག། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་དང་བལ་ཡུལ་གྱི་རྒྱལ་ས་ཀཐ་མན་དུ་ནས་བལ་པོའི་སྲིད་བློན་ཁེ་པི་ཤར་མ་ཨོ་ལི་གཉིས་པོས་ཕན་ཚུན་གཟུགས་མཐོང་བརྙན་འཕྲིན་གྱིས་མཐུད་པའི་མཛད་སྒོ་ཞིག་ཏུ་ཞུགས་ཏེ། བལ་ཡུལ་དང་རྒྱ་གར་གྱི་བར་ལ། རྡོ་སྣུམ་སྐྱེལ་འདྲེན་གནང་རྒྱུའི་སྦུག་དོང་96གི་ལོ་ལ་གྲོས་འགོ་བྱུང་བ་ཞིག་དང་2017གྱི་ལོ་ལ་ལས་གྲྭ་དབུ་བཙུགས་ནས་ད་ཆ་བཟོས་ཟིན་ནས་རྡོ་སྣུམ་སྐྱེལ་འདྲེན་དབུ་ཚུགས་པའི་དབུ་འབྱེད་མཛད་སྒོ་གཟའ་མིག་དམར་ལ་གཞུང་གཉིས་པོས་གནང་འདུག། གླིང་ཆེན་ཨེ་ཤི་ཡའི་ལྷོ་རྒྱུད་དུ་རྒྱལ་ཁབ་མི་འདྲ་བའི་ས་མཚམས་བརྒལ་ནས་ཕན་ཚུན་བར་ལ་རྡོ་སྣུམ་སྐྱེལ་འདྲེན་གནང་རྒྱུའི་སྦུག་དོང་མཐུད་འདྲེན་ཐོག་མ་དེ་རྒྱ་གར་དང་བལ་ཡུལ་གྱི་བར་ལ་དུས་ཡུན་ཕྱེད་ཀའི་ནང་བཟོ་སྐྲུན་ཐུབ་པ་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ཐུགས་བློ་ཚིམ་པོའི་གསུང་བཤད་གནང་ཁར། བལ་པོའི་སྲིད་བློན་ཁེ་པི་ཤར་མ་ཨོ་ལི་མཆོག་གིས་རྒྱ་གར་གཞུང་དང་སྲིད་བློན་མོ་དི་གཉིས་ལ་གལ་ཆེའི་ལས་གྲྭ་དེ་ལྟར་འཛུགས་སྐྲུན་གནང་བ་ལ་ཐུགས་རྗེ་ཆེ་ཞེས་གསུངས་འདུག། ལས་གྲྭ་དེ་ནི་རྒྱ་ནག་གི་ཤུགས་རྐྱེན་ཟབ་པོ་ལྡིང་བའི་བལ་ཡུལ་དུ་རྒྱ་གར་གྱི་ཤུགས་རྐྱེན་ཆེ་རུ་བཏང་བ་ཞིག་ལའང་མཐོང་ཚུལ་འདུག། བོད་ཀྱི་ས་འབྲེལ་ཁྱིམ་མཚེས་བལ་ཡུལ་ལ་རྡོ་སྣུམ་གྱི་ཐོན་སྐྱེད་མཁོ་སྤྲོད་བྱེད་མཁན་ནི་ཁྱིམ་མཚེས་རྒྱ་གར་ཁོ་ན་དང་། ད་བར་ས་ཐོག་རླངས་འཁོར་ནས་དབོར་བའི་འགྲོ་སོང་ཆེ་བ་དང་རུལ་སུངས་ཙག་ཙིག་རྐུ་འཁྱེར་སོགས་བྱུང་སྲོལ་དང་། ད་ཆ་རྒྱ་གར་གཞུང་གིས་ཨ་སྒོར་ས་ཡ་45ཙམ་བཏང་ནས་སྦུག་དོང་བཙུགས་པ་དེས་བལ་ཡུལ་ལ་འགྲོ་སོང་ཆུང་བའི་ངང་ལ་རྡོ་སྣུམ་གྱི་མཁོ་སྤྲོད་བྱུང་རྒྱུ་དང་། རྒྱ་གར་གྱི་མངའ་སྡེ་བི་ཧར་གྱི་ས་གནས་མོ་ཊི་ཧ་རི་ནས་བལ་ཡུལ་གྱི་ཨམ་ལེ་གོན་ཇི་བར་དུ་ཀི་ལོ་མི་ཊར་69འི་རིང་ཐུང་གི་སྦུག་དོང་གི་མཐུད་འབྲེལ་འདུག། ཨ་རིའི་གྲོས་ཚོགས་ཀྱི་ས་མིག་གཉིས་ཀྱི་འོས་བསྡུ་དམིགས་བསལ་གཉིས་མངའ་སྡེ་བྱང་ཁ་རོ་ལའི་ན་རུ་གཟའ་འཁོར་འདིར་གནང་པའི་གྲུབ་འབྲས་ཀྱིས། སང་ཕོད་2020ར་ཨ་རིའི་སྲིད་འཛིན་གྱི་འོས་བསྡུ་སུ་ལ་ཐོབ་ཉེན་དང་། ཨ་རིའི་གྲོས་ཚོགས་སུ་སྲིད་དོན་ཚོགས་པ་སུ་ཤུགས་ཆེ་བ་དེར་འགྱུར་ཉེན་སོགས་ཀྱི་ཐད་ལ་དམིགས་བསལ་གྱི་དོ་སྣང་བྱུང་བ་དང་། ས་མིག་གཉིས་ཀ་གཞུང་འཛིན་ཚོགས་པ་རི་པབ་ལི་ཀན་ལ་ཐོབ་པས་སྲིད་འཛིན་ཁྲོམ་གྱིས་དགའ་པོ་གནང་བ་དང་། འོན་ཏེ་ས་མིག་དེ་གཉིས་ནི་རྒྱུན་དུ་ནས་རི་པབ་ལི་ཀན་ལ་ཐོབ་སྲོལ་ཡོད་བརྟེན། ད་རེས་ཐོབ་པའི་བརྒྱ་ཆའི་བར་ཁྱད་དེ་ཁ་གཏད་ཚོགས་པ་ཌེ་མོ་ཀ་རེ་ཊི་ལ་ཐོབ་པའི་འོས་ཤོག་དང་2%ལྟ་བུའི་ཁྱད་པར་ཆུང་ངུ་གསལ་བས་དབྱེ་ཞིབ་སྣ་ཚོགས་བྱུང་བཞིན་འདུག། དེ་རིང་རྒྱ་མིའི་དམངས་ཁྲོད་ཀྱི་དུས་ཆེན་གྱི་ཉིན་ཞིག་དང་མུ་འབྲེལ་བའི་གཟའ་འཁོར་འདིའི་མཐའ་མཇུག་ལས་གསེང་གཟའ་སྤེན་པ་དང་ཉི་མར་ཧོང་ཀོང་གི་མང་གཙོ་དོན་གཉེར་བའི་ལས་འགུལ་ད་དུང་མུ་མཐུད་འཆར་ཡོད་པའི་སྔོན་ཚུད་དུ། ཁ་ས་ཁྲོམ་ཚོགས་དང་མེ་འཁོར་འབབ་ཚུགས་ཁག་ཏུ་ལས་འགུལ་བས་འདུ་འཛོམས་བྱས་ཏེ། མང་གཙོའི་གླུ་ཚིག་གི་གླུ་དང་དགོས་འདུན་ལྔ་ཆ་ཚང་སྐོང་དགོས་པའི་དབྱངས་འཐེན་འདུག། ཁ་སའི་ལས་འགུལ་ཁག་ཅིག་ནི་ཕྱི་ཟླ་8པའི་ཚེས་31གི་མཚན་མོར་ཧོང་ཀོང་གི་མེ་འཁོར་གྱི་ནང་དུ་མང་གཙོ་དོན་གཉེར་ལས་འགུལ་བ་ཉེན་རྟོག་པས་བརྡུངས་པ་པར་ཆས་ནང་གསལ་བ་ཚོའི་དུས་དྲན་དང་དྲན་སྐུལ་ལ་རེད་འདུག། ཁ་ས་དེ་རིང་ཧོང་ཀོང་གི་གྲོང་ཁྱེར་ནང་ཁུལ་གྱི་མེ་འཁོར་ལས་ཁུངས་ནི་མང་གཙོ་ལས་འགུལ་བ་ཚོས་གཏོར་རྒོལ་བྱེད་ཡུལ་གཙོ་བོ་ཞིག་ཆགས་འདུག། མེ་འཁོར་རྣམས་སྒོ་བརྒྱབ་པའི་ངོ་རྒོལ་གྱི་ལས་འགུལ་བ་ཚོའི་འདུ་འཛོམས་སོགས་ལ་འགྲུལ་བཞུད་སོགས་ཀྱི་ཐད་ནས་བཀག་འགོག་དང་འགོག་རྐྱེན་བྱུང་བཞིན་རེད་འདུག་པས། མེ་འཁོར་ལས་ཁུངས་ཚོ་ལ་ངོ་རྒོལ་བ་རྣམས་ཀྱིས་ཁོང་ཁྲོ་ཆེན་པོ་བྱུང་བཞིན་པ་རེད་འདུག། ཁ་ས་ཐའེ་ཝན་གྱིས་རྒྱ་ནག་སྐམ་ས་དང་འབྲེལ་བའི་ལས་དོན་ལྷན་ཁང་གི་མགྲིན་ཚབ་པ་བརྒྱུད་དེ་སྐུལ་མ་གནང་གསལ་གཅིག་ལ། པེ་ཅིང་ནས་དབང་ཆའི་བེད་སྤྱོད་ལོག་པ་དང་ཐའེ་ཝན་གྱི་མི་འཇུ་བཟུང་བྱས་པའི་ཁྲིམས་འགལ་བྱེད་སྒོ་བྱུང་བཞིན་པའི་ཁ་གཏད་སླད། ཐའེ་ཝན་གྱི་མི་མང་གི་རྡོག་རྩ་གཅིག་སྒྲིལ་བྱ་བར་སྐུལ་མ་གནང་འདུག། ཐའེ་ཝན་གྱི་གྲོང་ཁྱེར་ཆུང་ངུ་ཧྥང་ལེའོ་ཞེས་པའི་སློབ་སྟོན་པ་ཞིག་དང་བཟོ་ཚོང་གི་མི་སྣ་ལི་མོང་ཆུ་ཞུ་བ། རྒྱ་ནག་སྐམ་སའི་གྲོང་ཁྱེར་ཧྲེན་ཀྲེན་ལ་བསྐྱོད་པའི་རྗེས་ཤིག་ལ། པེ་ཅིང་གི་དྲག་ཆས་ཉེན་རྟོག་པས་ཧོང་ཀོང་གི་ས་མཚམས་འདབས་ལ་གོ་ལག་ཆ་སྤུངས་བཞིན་པའི་པར་ཞིག་ལི་མོང་ཆུ་གིས་ཧྥང་ལེའོ་གི་གྲོང་ཁྱེར་སྤྱི་ཁྱབ་ལ་བཏང་པའི་རྗེས་ཀྱི་ཉིན་ཏེ། ཕྱི་ཟླ་8པའི་ཚེས་19ནས་ལི་མོང་ཆུ་གར་སོང་ཆ་མེད་གྱུར་པ། པེ་ཅིང་ནས་རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཚབས་ཅན་གྱི་ཉེས་སྤྱོད་ལ་ཞུགས་པའི་ཉེས་འཛུགས་འོག་འཛིན་བཟུང་དོ་དམ་བྱས་ནས་ཡོད་པ་གཞི་ནས་ཤེས་རྟོགས་བྱུང་འདུག། གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་དཱན་དུ་སྲིད་ཀྱི་དཀའ་རྙོག་ཆེན་པོ་ཞིག་སྤྱི་ཟླ་8པའི་ནང་ལ་བར་བརྒལ་གྱི་གཞུང་ཞི་དྲག་གཉིས་ཀྱིས་མཉམ་སྤྱོད་བྱས་པ་ཞིག་བཀོད་སྒྲིག་གིས་རེ་ཞིག་ལྷིང་འཇགས་ལྟ་བུའི་ཁྲོད། ཁ་ས་རྒྱལ་ས་ཁར་ཐུམ་དུ་མི་མང་སྟོང་ཚོའི་འདུ་འཛོམས་དང་བཅས་ངོ་རྒོལ་བྱས་ཏེ། ཁྲིམས་དཔོན་གཙོ་བོ་ནི་སྔར་གྱི་དབང་གཙོ་སྨྲ་བ་སྲིད་འཛིན་ཟུར་པ་ཨོ་མར་ཨལ་བྷ་ཤེར་དང་ཉེ་འབྲེལ་ཡོད་པར་བརྟེན་ཕྱིར་འབུད་དགོས་པའི་དགོས་འདུན་བཏོན་འདུག། རྒྱ་གར་གཞུང་གིས་དེ་སྔའི་ཇམ་མུ་ཀ་ཤི་མིར་མངའ་སྡེའི་འཛིན་སྐྱོང་ལམ་ལུགས་ལ་འདས་མ་ཐག་པའི་ཕྱི་ཟླ་8པའི་ཚེས་5ལ་གློ་བུར་འགྱུར་ལྡོག་བཏང་པའི་མཚམས་ནས། ཀ་ཤི་མིར་དུ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ཧྥ་རུག་ཨབ་དུ་ལ་དང་ཨོ་མར་ཨབ་དུ་ལ་ཕ་བུ་གཉིས་དང་ལས་ཐོག་སྤྱི་ཁྱབ་བློན་ཆེན་མེཧ་བུ་པ་མུ་ཧྥ་ཏི་བཅས་པ་ཐེ་བའི་ མི་འཛིན་བཟུང་དོ་དམ་བྱས་པའི་ཁ་གྲངས་ནི་4000་མ་ཟིན་ཙམ་ཡིན་པ་རྒྱ་གར་གཞུང་རང་གི་སྙན་ཐོའི་ནང་གསལ་བ། འདི་ཟླའི་ཟླ་སྟོད་ལ་རོའི་ཊར་སོགས་པའི་གསར་འགྱུར་ལས་ཁུངས་ལ་ལག་སོན་བྱུང་འདུག་ཁ་ས་ཀ་ཤི་མིར་གྱི་བྱང་རྒྱུད་ཀ་ཐུ་བ་གྲོང་དུ་རྒྱ་གར་གྱི་ཉེན་རྟོག་པས་མི་གསུམ་འཛིན་བཟུང་གནང་འདུག་པ་རྣམས་ནི། པ་ཀི་སི་ཐན་གྱི་ས་ཐོག་རྟེན་གཞི་ཡོད་པའི་ཇཱིཤ་ཨི་མོ་ཧམ་མད་ཞེས་པའི་དྲག་སྤྱོད་ཚོགས་པའི་མི་ཡིན་པ་དང་། ལྷན་དུ་མེ་མདའ་རྒྱང་མདའ་དང་རྫས་མདེལ་ལག་སོན་བྱུང་བ་རྒྱ་གར་གྱི་ཉེན་རྟོག་པས་བརྗོད་འདུག་ཡང་སྔར་ཇམ་མུ་ཀ་ཤི་མིར་མངའ་སྡེའི་ཁོངས་སུ་ཡོད་པ་དང་། ད་ཆ་རྒྱ་གར་དབུས་གཞུང་གི་ཐད་ཀར་འཛིན་སྐྱོང་ས་ཁུལ་ཞིག་བཟོས་ཡོད་པ་ལ་དྭགས་དང་། བོད་ཀྱི་ས་མཚམས་ཀྱི་སྤང་གོང་མཚོ་མོའི་ཐོག་གཟའ་ལྷག་པར་རྒྱ་མིའི་དམག་མི་དང་རྒྱ་གར་གྱི་དམག་མིའི་དབར་ལ་རྩོད་པ་ངར་པོ་ཞིག་ཤོར་ནས་གྲུ་གཟིངས་ཕན་ཚུན་བརྡུངས་པའི་དོན་རྐྱེན་བྱུང་བ་དེ་ནི་ཁ་ས་རྒྱ་གར་གྱི་གཞུང་ཞབས་ཀྱི་གསུང་གསལ་ལ་མཐོང་ཚུལ་མི་འདྲ་བའི་བྱུང་བ་དང་། རྒྱ་གར་གྱི་དམག་མི་ཁ་ཤས་ལ་རྨས་སྐྱོན་བྱུང་ཡོད་པ་དང་། འོན་ཀྱང་འཐུས་མི་ཚོགས་པ་ཚོགས་ནས་ད་ཆ་མཐུན་འགྲིག་ཟིན་པ་ཁ་ས་བརྗོད་འདུག་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་འདི་གར་གྲུབ་པ་ཡིན།